ཝེལ་ཀམ། ད་ད་ཁ། སི་ནེག་ཚོ་ད་ད་ཁོང་ཚོ་དེ་ནི་འགྲོ་ཁོ་ན་བླུགས་ཤ་ཞིག་བ་ལིང་བ་ལིང་དེ། གང་མི་དྲག་ཁྱེད་ན། ཀ་ཇུ་ཁྱེད། རྒྱ་གར་ཚོང་ཁང་གི་ཚེ་ཡིན་པ་འོ་དེ་ལ། རྒྱ་གར་མི་འདུག་ཁྲིམས་འགལ་བན་དེ། རྒྱ་གར་རེད་འདུག་ཁྲིམས་འགལ་ཉོ་སའི་ཕེབས་པ། ཧོ་ལན་བཏང་ན། གཅིག་པ་རེད་དེ། ད་ཡོང་བའི་བུ་རུ་རྒྱ་གར་ཡིན་ཟེར་ད། ང་རང་ཚོ་པཱ་སི་པོར་ཊི་འཁྱེར་འགྲོ་ཡ་རེད། ཨུ་སྟཱད་ཀྱི་ཞུ་བཏང་འོང་འདུག་ད་ཁོང་ཚོ། དེ་འདྲ་བཏང་ཐུབ་མ་རེད་ད་དྲག་པོ་འདུག་ཁག་པོ་རེད། ཁག་པོ་རེད། ཡ་ག་ལ་སི་པིཌ་མེད་པ། སི་པིཌ་ག་ཚོད་འགྲོ་དགོས་རེད། མ་ཞུ་ཞུ་འགྲོ་ན། འོ་ཀི་ལོ་མི་ཊར་80་མ་བཏང་གི་མ་རེད་དེ། ཀི་ལོ་མི་ཊར་80་ནོར་མལ་རེད། ཨ་ལས། ད་སི་པིཌ་ཡོད་མ་རེད་ལབ་འདུག་ད་དྲག་པོ་འདུག་ཚ་བོ་དྲག་ད་ཚོང་ཁང་ག་འདྲ་འདུག་ལྟ་བ་རོ། ཤོ་པིང་དེ་བྱས་ཡིན་པ། ཤོ་པིང་བྱས་རེད། ཤོ་པིང་ཞེ་དྲག་བྱས་ཡོད་མ་རེད། ཏེས་ཅིག་བྱས་རེད། ད་ཤོ་པིང་ཆུང་ཆུང་ཅིག་བྱེད་དགོས་བསམས། རྒྱ་གར་ཚོང་ཁང་། ག་རེ་ཉོ་ཡ་རེད་ཤར་ནུ་ད། ཨོ་རྒྱ་གར་རྒྱ་ཉ་རེད་ཤག་དེ། ད་ཤེས་ར། དི་ཝ་ལི་ལ་འགྲོ་བ་ཡིན། ད་ནང་ལོགས་འཛུལ་ཚར་སོང་ད། ཡིན་པུ་ར་རྒྱ་གར་སྐད་རྒྱག་ཡིན་རྒྱག་ཉན་རེད་ཤག་ད་དི་ཝ་ལི་ལ་འགྲོ་ར་འོ་དེ་ང་ཚོ་མི་ཐའི་ཉོ་ཡ་རེད། མི་ཐའི་ཉོ་ཡ་རུ། མི་ཐའི་ཁྱེར་ན། ཀ་ཇུ་ཁྱེར། ཚང་མ་མི་ཐའི་ཉོ་བསྡད་ཤག་དི་ཝ་ལི་གི། ང་ཚོ་དི་ཝ་ལི་ཤོ་པིང་ཀ་ཇུ་ཀ་ཏི་རི་ནང་འགོ་བཙུགས་ཡིན་པ། འདི་མི་ཐའི་བའི་ས་ཆ་པུ་ར་སྟོང་པ་འགྲོ་ཆགས་ཏེ་ཞིག་གི་ཉོ་ཉོ་ཡིན། ཨ་དེ་པོ་པི་ཡ་ར་སབ་ཇི་ཧ་གོ་ཡ་ད་རྒྱ་གར་སོང་བ་ལ་ག་རེ་དགོས་ན་རག་གི་རེད། གཉིས་ཀ་ཉོ་ན་མོ། གཉིས་ཉོ་དེ། ཨ་དེ་ཉོ་ན། ད་ནང་ཊེག་སི་ཐོབ་ཅི། ཐོབ་པ། ལམ་ལ་ས་ན་དགོས། ཆེ་བ་ཞིག་ཉོ། ཆེ་དུས་པ་ཡང་མི་ཆེ། ཆེ་མི་འདུག་མི་འདུག་མི་འདུག་ཡི་ཙམ་ཏག་ཏག་འདུག་ཆེ་མི་འདུག་ཡི་ཆེ་མི་འདུག་ཆེ་མི་འདུག་པ། ཨ་མུལ། ཨ་མུལ་བ་ཊར། བ་ཊར་བ་ཊར། ལེ་མོན་ལེ་མོན་པི་ཀལ། ལེ་མོན་པི་ཀལ་པི་ཀལ། ཨ་ད་ཁྲིད་ལེ། འགྲོ། ཤོ་པིང་ཉུང་ཤོས་བྱེད་མཁན་ནི་ང་ཚོ་ཡིན་ས་རེད་ད། པ་ལེ་ཇི་དི་ཝ་ལི་ས་ཞིག་གི་ཁོང་ཚོ། ད་པེ་ཀེཊ་ཆེན་པོ་ཞིག་ཆགས་ས་ཞིག་པ་ལེ་ཇི། ད་འདི་པུ་ར་བིས་ཀུ་ཊི་རེད་ཤག་མ་ས་ལ་རེད་ཤག་མ་ས་ལ་མ་ས་ལ། སི་ནེག་ཚོ་ད་ཁོང་ཚོ་འདི་ནི་འགྲོ་ཁོ་ན་བླུགས་ཤག་ཞིག་གི་བ་ལིང་བ་ལིང་། འདི། སི་མེ་བུན་འདི་ལ་ཡ་དེ་ཚ་ད། འདི་ཁོང་ཚོ་སམ་འདི་ཆག་པ་ཆག་པ་འདི་བ་ལིང་བ་ལ་ན་བླུགས་ཤག་དུ་པུ་ར་སི་ནེག་རེད་ཤག་ད་ད། ད་རྒྱ་གར་གྱི་སྤོས་དེ་ཚོ་ཁོང་ཚོ་སམ། པན་ཅུ་ལི་ལ་ཡ་དེ་སྤོས་དེ་ཁོང་ཚོ་ཞག་པོ་ར་དེ། རྒྱ་གར་སྤོས་རྐྱང་རྐྱང་རེད་ཤག་དེ། རྒྱ་གར་སྤོས་ད་འདི་རྒྱ་གར་གྱི་སྨན་དེ་འདྲ་རེད་ཤག་ཧི་མ་ལ་ཡ་དེ་སོ། རྒྱུག་རི། རྒྱུག་རི་འདུག་ད་རེད། ད་ཡིན་ཉོ་མ་ན་ཀོ་པི་ཀྲུག་ཀྲུག་བཏང་ན་ཚོགས་རོགས་ཟེར། འདི་ཇའི་དུ་ཀན་རེད། རྒྱ་གར་རེད། དེ་ནང་གི་ཅ་ལག་ཡག་པོ་དེ་འདུག་ད། དེ་པུ་ར་ནན་རེད་ཤག་དཀོན་མཆོག་གསུམ་ནན་ཁོ་ན་སྣ་ཁ་18་ཤག་ད་དེ་པུ་ར་སམ་མོ་ས་རེད་ཤག་ཨ་ལུ་ཨ་ཅཱ་རི་པ་རོན་ཊ། ཅི་ཇ་མ་ཉོ་ན་ཡིན་ཅི། ཚང་ག་རེད་ད། ཧོམ་མེཌ་པ་རོན་ཊ། ཧོམ་མེཌ་རེད་ད་དེ། ཨོ་ནིན་པ་རོན་ཊ་འདུག་ཨེ། མལ་ཊི་པ་རོན་ཊ། ད་ག་རེ་དགོས་དགོས་འདུག་དཀོན་མཆོག་གསུམ་ཅོ་ཡིས་མང་དྲགས་ནས། དི་ཝ་ལི་མི་ཐའི་ཅིག་ཟ་ག་སླེབས་མ་ཞུ་སྐྲག་དེ་ཞིག་གི་སྐྱེ་དམན་དུ་ལྟ་ཕ་ཡི་ག་འདྲི་སྐྲག་དེ་ཞིག་ཨ། མི་ཐའི་དེ་ཕི་རི་དེ་བེམ་པ། ཝ་བའི་ཞུ་སྐྲག་དེ་ཞིག་གི་ད་དེ། དི་ཝ་ལི་གི་མི་ཐའི་གར་ཟ་ཟ་རེད། འདི་ག་རེད། གོ་ཀུལ་སུའི་ཊི། ད་ཕྱི་ལོགས་ཐོན་ས་སུ་ཤོ་པིང་དག་དག་གང་བྱས་བཞག་ཡོད། པ་ཊེལ་བྷ་ར་དར་སི་ཚོང་ཁང་ཆེན་པོ་ཞིག་འདུག་ཧེ་པི་དི་ཝ་ལི་ཁ་ཅིག་མི་ཐའི་ཡག་པོ་ཞིག་སྤྲད་སོང་ང་ཚོ་ལ། དེ་ད་ང་ཚོ་གི་གཡག་འདི་བླངས་བཞག་དོ། འདི་ནང་བླུགས་ན། བོག་སི་ནང་། བོག་སི། ཨོ་སྒོ་ཕྱེ་ས། ག་བ་ན་འཛུལ་དགོས་རེད་ཤ་ནོ། ཨ་མ་ད་མི་ཉར་མཁན་དེ་ཚོ་ནང་ལ་སྒམ་ནས་འགྲོ་དགོས་དེ་རིང་ཆོག་པས། ཞོགས་ཀས་ནས་ཆར་ཚིབ་ཚིབ་རེད། Take a look at some of these. Wow. Crazy. Wow. Today we have a new monk in our tour. Tour guide. Tour guide. Welcome. Welcome. ད་ཁང་པ་ག་འདྲ་ཆེན་པོ་འདུག་ཚང་མ་འདི་བི་ཟི་བྱས་ཏེ་ཤི་ད་ད། མ་ཊར་པ་ནིར། ཀོ་བི་ཚང་མ་ཡོད་མཁན། མ་ཊར་པ་ནིར་ད་དེ་རིང་ང་ཚོ་སྦྱིན་བདག་ཚོ་ཉིན་མོ་ཁ་ལག་ཞིམ་པོ་ཟེར་ད་ད་ལི་མ་ཊར་པ་ནིར། ཚང་མ་བི་ཟི་རེད་ཤག་རུང་ང་ན་ལ། རྒན་པོ་ཚོ་དེ་ཀོ་བི་འཐུང་བསྡད་ཤག་ཨེ་ཧེ། ཁ་ལག་ཞིམ་པོ་ཞིག་ཆགས་སོང་། ནཱན་བྲོ་ཀོ་ལི། ཕྱི་རྒྱལ་ཁ་ལག་ཞིམ་པོ་འདྲ་བ། དེས་ཀྱི་ཡིན་ན་ཚ་ཡིན་ན་ཚིག་གུ་རུ་ད་རེད། མིག་ཆུ་ཆགས་མེད་ན་དེ་ནི། ད་ཇི་ལྟར་ཚང་མ་ང་ཚོ་ཁ་ལག་རེ་ཌི་ཆགས་ཚར་ད་རེད། དེ་སེ་གལ་རྫིག་པོ་ཞིག་འདུག་ད། སེ་གལ་ག་འདྲ་རྫིག་པོ་འདུག་ད། སེ་གལ་གཅིག་གཉིས། གསུམ། ད་འདི་སེ་གལ་ཅིག་བཏང་བསམ་ས། འཁོར་ལོ་སྦོམ་པོ་ཞིག་འདུག་གི་སེ་གལ་ད། སེ་གལ་བཏང་ཡ་གནམ་གཤིས་འགྲོ་རེད་ཤི། ཞོགས་ཀས་ཆར་པ་ཞུ་རྒྱ་ས། སེ་གལ་བཏང་ཅི་འཁྱམ་མོ་འགྲོ་མ་རེད། ཇིན་ཇིན་ཞིག་རོགས་པ་ཚང་མ་འགྲོ་ས་ཞིག་ག་བ་འགྲོ་ཡིན་ནོ་ཡ། བེན་ཌར་གཉིས་ཀ་བཏང་འདུག་ཞིག་སེ་གལ་རྫིག་པོ་ཞིག་ཁྱེར་འགྲོ་བསྡད་ད་རའིཌ། ཡིན་འདུག་བ་ག་འདྲའི་སྐྱིད་པོ་འདུག་ད་ས་ཆ་འཇམ་ཏིང་ཏིང་རེད་ཤག་ནམ་བར་དགུ་པ་རེད་ཤག་ག་ལེ། སེ་གལ་བཏང་ར་གྲང་མོ་འགྲོ་འདུག་ད་གི་འཁྱག་འོང་འདུག་ད། ཁང་པ་ག་འདྲ་ཆེན་པོ་འདུག་ད། ཨོ་ཁེ། ད་པེ་ཀིང་འགོ་བཙུགས་ས་ཤག་སང་ཉིན་ང་ཚོ་ཐོན་འགྲོ་ཡ་རེད། འོ་འདི་ཁོ་ཚོ་པེ་ཀིང་འགོ་བཙུགས་ས་ཤག་སྦྱིན་བདག་གི་གེ་རེཇ། ཅ་ལག་ཞུ་བར་དང་ང་ཚོ་ལ། ད་ནི་ངའི་ལས་ཀ་ལ་སང་ཉིན་ལམ་ཁ་ལ་ཟ་ཡ། ལས་ཀ་འདི་ལམ་ཁ་ལ་ཟ་ཡ་ཁི་ཅི་ཌི་ཅིག་བཟོས་པ་བསམ་ས། དང་པོ་འདི། རྒྱ་གར་སྐད་ལ་ནིའུ་ཀྲི་ལབ་ཀྱི་རེད། ཤ་ཟུན་ལབ་ཀྱི་འདུག་འོ་འདི་གཅིག་སྦང་ར་ཁི་ཅི་ཌི་བླུགས་བསམ་ས། ཡ་ཡ། གཙང་མ་གཙང་རྐྱང་བཟོས་ས་ཞིག་ད་ད་འགྲོ་ཡ་རེད། ཀོ་ཕི་མ་ཤིན། གཙང་མ་གཙང་རྐྱང་བཟོས་ས་སུ་ད་འགྲོ་རན་སི་ཡང་། Janice. I take picture a little bit. Thank you, thank you. གི་ཁུང་ཆེ། Thank you. Thank you. Bye bye. Bye bye. Thank you. Bye bye. གཉིས་ཀ་གི་བའི་བའི་བཏང་ས། གནམ་གཤིས་གྲང་མོ་མི་འདུག་ད་ནི། བའི་བའི་ཟེར་ན་འདི་འདྲ་རིན་ས་རེད། Realization, then you have to be reborn into a male form and practice energy realization to benefit others.